ང་རྡོ་རྗེ་དགྲ་འདུལ་ཡིན། རྒྱལ་ཡུམ་ཆེན་མོ་གི་དྲན་རྟེན་རྐང་སྤོལ་འགྲན་བསྡུར་ཐེངས་27པ་མཐའ་མའི་རྩེད་འགྲན་ནང་ལ། རྩེ་ཕུད་དོན་གྲུབ་གླིང་རུ་ཁག་དང་སིང་ལ་རུ་ཁག་དབར་རྟིང་རྩོད་འགྲན་བསྡུར་དེ་ཕྱི་ཚེས་24ཉིན་རྩེས་ཡོད་པ་རེད། རྩེད་འགྲན་འགོ་ཚུགས་ནས་དུས་ཡུན་སྐར་མ་15ཡས་མས་ཤིག་ལ། དོན་གྲུབ་གླིང་རུ་ཁག་གིས་སྤོ་ལོ་གཅིག་བླུགས་སྐབས་ཨ་ནི་ཁ་གཏད་སིང་ལ་རུ་ཁག་གི་སྒོ་སྲུང་བའི་ལག་ནས་ཤོར་བའམ། ཁ་གཏད་རྩེད་འགྲན་པའི་འབུད་རྒྱག་ཐེབས་པ་གང་ལྟར། རྩེད་དཔང་གི་ངོས་ནས་སྤོ་ལོ་བླུགས་པ་ལ་བརྩིས་པའི་སྐབས་སུ་སིང་ལ་རུ་ཁག་གི་ངོས་ནས་རྩེད་དཔང་ཡིས་ད་དྲང་པོ་བྱས་མ་སོང་ཞེས་རྩེད་ཐང་གི་ཕྱི་ལོགས་སུ་ཐོན་ནས། འགྲན་བསྡུར་དེ་རྩོད་གཞི་ཅན་ཞིག་ཆགས་ནས་མཇུག་སྒྲིལ་དགོས་བྱུང་འདུག་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་དྲུང་ཆེ་གཙོས་འབྲེལ་ཡོད་རྣམ་པའི་གི་ངོས་ནས་འཛམ་གླིང་གི་རྐང་སྤོལ་རུ་ཁག་གི་སྒྲིག་གཞི་བཞིན་རྩེད་དཔང་གི་ཐག་གཅོད་ལ་འགྱུར་བ་མེད་ཅེས་དང་། འོན་ཀྱང་རྩེད་རིགས་འདི་ཡི་ཆེ་མཐོང་མ་བརླག་པའི་གི་ཆེད་དུ་མུ་མཐུད་ནས་རྩེད་འགྲན་བྱེད་དགོས་པའི་གི་འབོད་སྐུལ་དང་སྦྲགས། སྐར་མ་10ཡི་དུས་ཚོད་འཕར་མ་སྤྲད་འདུག་ཀྱང་སིམ་ལ་རུ་ཁག་གིས་རྩེད་རོགས་བྱས་ཡོད་པ་མ་རེད། འོན་ཀྱང་དུས་ཐོག་ཏུ་རྩེད་མོ་མ་ཡོང་སྟབས། ཐེངས་འདིའི་རྒྱལ་ཡུམ་ཆེན་མོའི་གི་དྲན་རྟེན་རྐང་སྤོལ་འགྲན་བསྡུར་ཐེངས་27པའི་གི་མཐའ་མའི་རྒྱལ་ཁ་དེ་དོན་གྲུབ་གླིང་རུ་ཁག་ལ་ཐོབ་པའི་གི་ཐག་གཅོད་གནང་སོང་ཡང་། འོན་ཀྱང་ཨང་དང་པོའི་བུམ་པའི་གི་རྟགས་མ་དེ་ད་ལྟའི་ཆར་སྤྲད་མེད་པ་རེད་འདུག་ད་ད་ལན་གྱི་གནད་དོན་དེ་དང་འབྲེལ་བའི་གི་ཐོག་ལ། ང་ཚོས་འབྲེལ་ཡོད་ཁ་ཤས་ཅིག་གདན་ཞུ་བྱས་བྱས་ནས་ཨ་ནི་བཀའ་མོལ་ཞུ་ཡ་ཡིན། དེ་རིང་གི་གླེང་མོལ་ལེ་ཚན་འདིའི་ནང་ལོགས་ལ་སིང་ལ་རུ་ཁག་གི་རུ་དཔོན་གཞོན་པ་རྡོ་རྗེ་རྒྱལ་མཚན་ལགས་དང་། དོན་གྲུབ་གླིང་རུ་ཁག་གི་རུ་དཔོན་བསྟན་འཛིན་ཆོས་བཟང་ལགས། ཨ་ནི་དེ་བཞིན་རྩེད་འགྲན་འགྲེལ་བརྗོད་མཁན་རྒན་སྲི་ཆོད་ཚེ་འཕེལ་ལགས་རྣམ་པ་གསུམ་གདན་ཞུ་བྱས་ནས་ཨ་ནི་གླེང་མོལ་བྱེད་ཀྱི་ཡིན། ཁྱེད་རྣམ་པ་ཚོ་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། དང་པོ་ནི་འདི་ད་ད་ལྟ་འདི་སྐར་མ་15ཙམ་ག་རྩེས་ཚར་བའི་གི་རྗེས་ལ། ད་ལྟ་སྤོ་ལོ་གཅིག་བླུགས་རེད། དོན་གྲུབ་གླིང་གི་རུ་ཁག་གིས་སྤོ་ལོ་གཅིག་བླུགས་ནས་ད་འདི་སྤོ་ལོ་འདི་ག་འདྲ་སེ་ཆགས་ཡོད་མེད་དེ་གི་རྩོད་གཞི་འདྲ་པོ་ཅིག་བྱུང་འདུག་ངས་དེ་བརྙན་འདི་བསྟན་བྱས་ནས་ཨ་ནི་ཁོང་རྣམ་པ་གཉིས་ལ་བཅར་འདྲི་ཞུ་གི་ཡིན། ལགས་སོ། ད་ལྟ་ཅི་དོན་གྲུབ་གླིང་གི་རུ་དཔོན་བསྟན་འཛིན་ཆོས་བཟང་ལགས། སྐབས་དེ་དུས་རྩེད་མོ་འདི་རྩེ་བའི་སྐབས་སུ་ཁྱེད་རང་གི་པོ་ཟི་ཤན་ལབ་དགོས་མ་རེད་པས། ད་ད་ལྟ་ཅི་ཁྱེད་རང་གི་པོ་ཟི་ཤན་ལབ་དགོས་མ་རེད་པས། ཁྱེད་ག་པར་ཡོད། ཨ་ནི་ཁྱེད་རང་གི་བོལ་དེ་ཅི་དངོས་གནས་ནོར་འཁྲུལ་མེད་པའི་གི་ཐོག་ནས་བླུགས་སོང་བསམ་ས་ཁྱེད་རང་གི་དེ་འདྲའི་དགོངས་ཀྱི་གནང་གི་ཡོད་པས། ཁྱེད་སྐབས་དེ་དུས་ག་པར་ཡོད། དེ་ག་འདྲ་ཟེར་ནས་བླུགས་སོང་། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ་རོ། ད་འདི་གོལ་འདི་བླུགས་མཁན་འདི་ལ་ན་དེ་འདི་ང་ཇར་སི་ནམ་བར་7འདི་ང་རང་རེད། ཨ་ནི་ད་བོལ་ཚུར་ཀོ་རོ་སི་བྱེད་རེད། ང་བོལ་སྒང་ལ་འགྲོ་ཡོད་རོ། བོལ་སྒང་ལ་འགྲོ་དུས་ངེད་ཀྱི་ཀི་པར་ལ་ངེད་ཀྱི་པུ་ཤི་བྱེད་རྒྱུ་དང་འབུད་རྒྱག་བཏང་རྒྱུ་དང་ཕོལ་དང་གལ་པོ་ཞིག་མ་རེད། ཇ་སི་ཁ་རེ་ཀི་པར་ང་བོལ་སྒང་ལ་བོལ་50-50སྒང་ལ་ཡོད་ར། བོལ་སྒང་ལ་འགྲོ་ཡིན། ཀི་པར་ལག་པ་ནས་བོལ་ཡག་པོ་ཟིན་ཐུབ་མ་ཐུབ་པའི་རྐྱེན་གྱིས་ཀི་པར་གྱི་བོལ་མར་ལག་པ་འཇུས་ནས་མར་ཨ་འདྲས་འཐེན་འདུག་ར། ངེད་ཀྱི་སྐེད་པ་དེ་མ་ནི་འཐེན་ནས་འཛུལ་སོང་ར། ཁྱེད་རང་ཚོ་བི་ཌིའོ་ཡག་པོ་ཅིག་གཟིགས་ཆོག་གཟིགས་རོགས་བྱེད། ངེད་ཀྱི་རི་ཨེག་ཤན་ཨི་ཝེན་ལེཊ་རེད། ང་རང་གི་བི་གོལ་བླུགས་པོ་དྲན་ཡོད་མ་གཏོགས་ཀི་པར་གྱི་དེ་ང་རང་ལ་གིཕ་སྤྲད་དགོས་ར། དེ་བོལ་མར་བྱས་ངས་སྐེད་པ་འཐེན་ནང་ལོགས་འཛུལ་སོང་། ལགས་སོ་ལགས་སོ། ཨ་ནི་ད་ལྟ་འདི་ད་ལྟ་ང་ཚོའི་སིམ་ལ་རུ་ཁག་གི་རུ་དཔོན་གཞོན་པ་རྡོ་རྗེ་ལགས། ཁྱེད་ཀྱིས་བྱུང་བལྟས་པ་ཡིན་ན་ད་འདི་ག་འདྲ་འདྲ་པོ་ཅིག་ལ་འགྲེལ་བཤད་རྒྱག་གི་ཡོད་རེད་ཁྱེད་རྣམ་པ་ཚོ་གིས། ཨོ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་བི་ཌིའོ་ནང་ལ་མཐོང་ཡོད་རེད། ད་ང་ཚོ་འགྲོ་ལ་ན་ང་རང་ཚོ་ཀི་པར་གྱི་གཙང་མ་གཙང་རྐྱང་སླེབས་སོང་། ཨ་ནི་ཀི་པར་ཁོ་རང་གི་100%གང་ག་ལ་ཡོད་ལབ་ན་དེ་ང་བོལ་ཟིན་དུས་ཨ་ནི་ཁོ་མཉམ་དུ་ད་ཅིག་ཕར་ཚུར་ཀོ་ལི་ཞན་འགྲོ་ལབ་ར། འོ་དེ་ཐད་ནས་ཨ་ནི་གོལ་དེ་འདྲ་འཛུལ་སོང་ལབ་ནས་ཁོ་རང་གིས་ང་ཚོ་ལ་ལབ་ག་སླེབས་སོང་། དེ་ལབ་པ་ནས་ཤར་ང་ཚོ་གིས་རེ་ཕ་རི་ལ་ཨ་པིལ་བྱས་ཡིན། དེ་མཉམ་དུ་བི་ཌིའོ་ལྟ་ཡིན། དེ་བི་ཌིའོ་ལྟ་དུས་ཀི་པར་ད་ང་རང་ཚོ་ཅིག་ཕུཊ་བོལ་ལབ་ན་ང་རང་ཚོ་ཚང་མ་ལྟ་གོ་རེད། དེ་ཚང་མ་སྒྲིག་འཛུགས་ལབ་ན་ཏིས་ཏིས་ལ་ཧ་གོ་རེད། ཀི་པར་འགྲམ་ལ་ཀི་པར་ལ་ཊཆ་བྱས་པ་ཙམ་གྱིས་འདི་ནང་ལ་ཕོལ་སྤྲད་གོ་རེད། ད་དེ་དུས་ཁོ་ལག་པ་ལ་བོལ་ཡོད་དུས་ཀི་པར་ཁོ་རང་གི་ད་ལྟ་ནམ་བར་7ཁོ་རང་ཀེབ་ཊེན་རེད། ཁོ་རང་གི་ནོར་འཁྲུལ་ཡོད་ལབ་ཀྱི་མེད། ག་ཅི་ན་ན་ཁོ་རང་ཡང་བོལ་བསྣམས་ནས་50-50ལ་དུས་ཁོ་རང་ཡང་བོལ་ལ་འགྲོ་འདོད་རེད། ཀི་པར་དེ་ཡང་བོལ་ལ་འགྲོ་འདོད་རེད། ད་ཁོ་རང་གི་ལག་པ་ཟིན་དུས་ཁོ་གཉིས་ཕར་ཚུར་ཀོ་ལི་ཞན་འདྲ་བོ་ཅིག་ཐེབས་རྒྱུ་ང་རང་ཚོ་ཚོར་བ་ཨེ་འདྲ་སླེབས་སོང་། ཨེ་འདྲ་ཆ་ནས་ཨ་ནི་བོལ་དེ་ནང་ལོགས་འཛུལ་རྒྱུ་ཚོར་བ་ཅིག་སླེབས་སོང་། ད་འདི་ང་ཚོ་གི་ཅིག་གེམ་རྩེ་དུས་རེ་ཕ་རི་གཉིས་མ་ལིག་དེ་བ་ལ་གསུམ་ཡོད་རེད། ད་ཕའི་ནལ་ལ་ལྔ་བཞག་ཡོད་རེད། པོ་སི་ཊི་འགྲམ་ལ་རེ་ཕི་རི་གཙང་མ་གཙང་རྐྱང་ཅིག་མཐོང་གི་ཡོད་རེད། ཁོ་གི་བིའུ་ཀི་ལེར་རེད། ག་ཅི་ན་ནི་ཁོ་མདུན་ལ་སུ་གང་ཅིག་བཀག་ཡོད་མ་རེད། ཁོ་བིའུ་ཀི་ལེར་ཅིག་མཐོང་དུས་ཡང་བསྐྱར་ཁོ་གི་འགྲེལ་བཤད་གཙང་མ་ཅིག་རྒྱག་མེད་དུས་ཨ་ནི་རེ་ཕི་རི་གི་ཨེ་འདྲ་འདྲ་བོ་ཅིག་གནས་སྟངས་ཆགས་ནས་ཨ་ནི་ང་ཚོ་གི་དེ་གོལ་དེ་ལ་ཨ་ནི་དེ་ཨ་ནི་རེ་ཕི་རི་གི་ཨ་ནི་ཌི་སི་ཤན་ལེན་རྒྱུ་དེ་ལ་ནི་ནོར་འདུག་ལབ་ནས་ཨ་ནི་ང་ཚོ་དེ་ངོ་རྒོལ་འདྲ་བོ་ཅིག་རྒྱག་ཡིན་ཞུ་ཡིན། ལགས་སོ། ད་ལྟ་ཅི་བསྟན་འཛིན་ཆོས་བཟང་ལགས། དོན་གྲུབ་གླིང་གཞིས་ཆགས་ཀྱི་ད་ལྟ་འདི་རྩེད་འགྲན་རུ་ཁག་ཁྱེད་རྣམ་པ་ཚང་མ་གི་ངོས་ནས་ཀྱི་ལྟ་ཚུལ་གཅིག་མཚུངས་ཡོད་རེད་པས། ཡང་ཅི་ལྟ་ཚུལ་མ་འདྲ་བ་མ་འདྲ་བ་ཅིག་ཡོད་རེད། ཨ་ནི་མཐའ་མ་མཐའ་མ་ཁྱེད་རྣམ་པ་ཚོ་གི་ད་ལྟ་ཅི་རེ་ཕི་རི་གི་ཐག་གཅོད་ག་རེ་བྱས་པ་དེ་གཞིར་བཟུང་ཅིག་མ་གཏོགས་ཡང་ཁྱེད་རུ་ཁག་གི་ནང་ལོགས་ལ་ཡང་ཅི་བསམ་ཚུལ་གཞན་པ་ཡོང་ནི་དེ་འདྲ་འདུག་གས་ལགས། ད་ང་རང་ཚོ་ཚང་མ་གི་བསམ་བློ་གནང་སྟངས་གཅིག་རེད་བ། ང་ཚོ་གི་ད་ང་རང་ལུགས་བྱས་ན་ང་རང་གི་གོལ་བླུགས་མཁན་ད་གོལ་བླུགས་མཁན་ད་ང་རང་གོལ་ཆགས་བསྡད་ཡོད་རེད། ཀྲེ་ཌིཊ་དེ་ང་ག་ལ་སླེབས་བསྡད་འདུག་ང་རང་ཡིན་ནའི་བི་སེ་ལེ་བྷི་རེཊ་ཁ་ཅིག་བྱས་ལབ་ན་ངས་ཀྱི་ང་རང་ངོས་ནས་ང་ག་དྲན་འདུག་ངས་ཕོལ་བྱས་མེད། ང་བོལ་ག་50འགྲོ་ཡིན། ཁོ་རང་གི་བོལ་ཀི་པར་ལག་པ་ལ་བོལ་འཇུ་དུས། If ball is dead, then ང་ཚོ་ཀི་པར་ལ་ཊཆ་བྱས་ན་བི་ཨི་ཝེན་ཕོལ་རེད། བོལ་མོ་ཤན་ལ་ཡོད་རེད་བ། ཁོ་རང་གི་ཀི་པར་གྱི་བོལ་ཡག་པོ་ཟིན་མ་འདུག་ཁོ་རང་བི་ཌིའོ་ནང་ཡག་པོ་ཅིག་ཁྱེད་རང་གཟིགས་ན་འགྲིག་ར། བི་ཌིའོ་གཞན་པ་ཨེང་གལ་ཅིག་ནས་བི་ཌིའོ་རྒྱག་རྒྱུ་ཅིག་ཡོད་རེད། འདི་ཧ་ད་བའི་རལ་ཆགས་བསྡད་ར། འོ་དེ་ལ་ཀི་པར་ལག་པ་ནས་བོལ་ཤོར་གི་འདུག་ཀི་པར་ལག་པ་ཁོ་རང་ནས་བོལ་ཤོར་ནས་ངའི་ག་ཅིག་ཧིབ་ལ་སྐེད་པ་ལ་ཐེབས་ནས་ནང་ལོགས་འཛུལ་འགྲོ་གི་འདུག་ར། སོ་ང་ཚོ་ཊིམ་ཚང་མ་གིས་ང་ཚོ་ཨི་ཝེན་ཁྱེད་རང་ཚོ་བི་ཌིའོ་ནང་གཟིགས་ཆོག་ར། ཊིམ་ཚང་མ་སེ་ལེ་བྷི་རེཊ་བྱེད་འདུག་ཕྲུ་གུ་སུ་གང་ཅིག་གིས་འདི་ཨེག་སེབ་བྱེད་ཀྱི་ཁོ་རང་མི་འདུག་ཀི་འདི་གོལ་མ་རེད་ཕོལ་རེད་ལབ་ནས་ར། ད་རྗེས་ནས་ཁོ་རང་ཚོས་སྐད་ཆ་མང་པོ་ལབ་ཀྱི་འདུག་ད་སུ་གིས་ལབ་རྒྱུ་ངས་ཁ་ཧ་མི་རུང་། ཁོ་རང་གིས་ང་ནམ་བར་7གི་ཧེན་བོལ་བྱས་སོང་། ནམ་བར་7གི་ཨོཕ་སའིཌ་རེད་ཤག་ནམ་བར་7གི་ཕོལ་རེད་ཤག་ལབ་སོང་ར། བི་ཌིའོ་ཨེང་གལ་གཞན་པ་ཅིག་མདུན་ལ་གཙང་མ་གཙང་རྐྱང་མཐོང་གི་འདུག་ཀི་ང་རང་གི་བི་ཌིའོ་དེ་མགོ་ནས་ལྟ་ཡིན། ཁར་ཀུཆ་གཙང་རྐྱང་རེད་ཤག་གོལ་རེད་ཤག་ང་རང་ཚོ་ཊིམ་གི་བི་ཡ་དེ་ག་རང་ལ་འདི་བྱས། ཨ་ནི་ང་རང་ཚོ་གི་ཡིན་བི་རོ་རེ་ཕི་རི་གི་ཌི་སི་ཤན་རང་ག་ལ་ང་རང་ཚོ་བལྟས་མཁན་ནི་བསྡད་ཡིན། འོ་དེ་ལ་ཞུ་ཡིན། ལགས་སོ། ད་ལྟ་དེ་སིམ་ལ་རུ་དཔོན་གཞོན་པ་རྡོ་རྗེ་རྒྱལ་མཚན་ལགས། ཁྱེད་སྐབས་དེ་དུས་རྩེད་མོ་རྩེ་ཡོད་སྐབས་སུ་ཅིག་པོ་ཟི་ཤན་ཟེར་ན་རེད། ག་པར་འདྲ་བོ་ཅིག་ཡོད་པ་ཡིན་ན་ཁྱེད་ཀྱི་མཐོང་ཡ་ལ་ཨ་ནི་ག་འདྲ་འདྲ་བོ་ཅིག་བྱུང་སོང་། ང་ཚོ་གི་ང་འདྲ་བོ་ཅིག་ཡིན་ན་ད་ང་སབ་ལ་བསྡད་མཁན་ཅིག་ཡིན། པི་ལེ་ཡར་ཅིག་ཡིན། ང་ཐང་སྟེང་ནང་ལ་དེ་དུས་མེད། ང་ཕྱི་ལོགས་ནས་ང་རང་ཚོ་ཌག་ཨའུཊ་ལ་ང་རང་ཚོ་དེ་ལ་བསྡད་བསྡད་ཡོད། ཨ་ནི་ང་རང་འདྲ་བོ་ཅིག་མཐོང་དུས་ཀི་པར་མཉམ་དུ་ཀོ་ལི་ཇན་ཆགས་ནས་ཨ་ནི་ཀི་པར་དེ་ཏིས་མར་རིལ་བ་འདྲ་བོ་ཅིག་ཆགས་སོང་། ད་ང་ཚོ་ལ་ན་ཕར་ཚུར་ཀོ་ལི་ཇན་ཆགས་སོང་ལབ་ནས་ངས་ཨེ་འདྲ་འདྲ་བོ་ཅིག་ཚོར་བ་ཅིག་སླེབས་ནས་གདོང་ཁ་ཐད་བོལ་ནས་ཅིག་སྤྲད། རེ་ཕི་རི་གིས་སྤྲད་མ་སོང་། ཨ་ནི་ང་རང་ཚོ་ཀི་པར་ཁོ་རང་ད་ང་ཚོ་ཊིམ་ནང་ཀི་པར་གཅིག་མ་མེད། སབ་ཀི་པར་ཡོད་མ་རེད། ཨ་ནི་ཀི་པར་ཁོ་རང་སླེབས་ནས་ད་100%ཕོལ་ཆགས་སོང་ལབ་ནས་ཁོ་རང་ཁས་ལེན་བ་བྱེད་ཀྱི་མི་འདུག་ད་རེ་ཕི་རི་ཁོ་རང་གིས་ད་ཁོ་རང་གིས་ཐག་ཆོད་ཀྱི་འདུག་ནོར་ཤག་ལབ་ནས་ཁོ་རང་གིས་ད་ཨེ་འདྲའི་རེ་ཕི་རི་ཁོ་ཐག་ཆོད་དུས་ཁོ་རང་གིས་ཅིག་ང་རྩེ་ཐུབ་ས་མ་རེད་ལབ་ནས་ཨེ་འདྲ་འདྲ་བོ་ཅིག་ཚོར་བ་ཁོ་རང་གིས་ལབ་དུས། ཨ་ནི་ང་རང་ཚོ་ད་ཊིམ་ཚང་མ་སོ་སོ་པི་ལེ་ཡར་ལ་སོ་སོ་སཔོར་ཊི་མ་བྱས་ན་འགྲིག་གི་མ་རེད། ཨ་ནི་འདི་ང་ཚོ་གིས་ཨ་ནི་འདི་རྗེས་ལ་བི་ཌིའོ་ལྟ་བ་དང་ཨ་ནི་བི་ཌིའོ་འདི་ནང་ལ་གཙང་མ་གཙང་རྐྱང་མཐོང་གི་འདུག་རེད་བ། ཨ་ནི་ཨེ་འདྲ་ཀོ་ལི་ཇན་ཆགས་ཤག་ད་དེ་དུས་ཨ་ནི་ང་རང་ཚོ་གིས་ད་ག་རེ་ན་ད་སོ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 ་སི་ཊེན་ཡོད་རེད། ཨ་ནི་ང་རང་ཚོ་གིས་ང་རང་ཚོ་འོ་འདི་སི་ཊེན་སྒང་ང་ཚོ་བསྡད་ཡིན་ལབ་ཞུ་ཡིན། ལགས་སོ། ད་ལྟ་ཅིག་རྒན་སྲས་ཆུ་ཚེ་འཕེལ་ལགས། ཁྱེད་ད་ཅིག་རྩེད་མོ་གི་བརྒྱུད་རིམ་དེ་གཅིག་པུ་མ་རེད། མགོ་ནས་མཇུག་བར་དུ་ད་ཅིག་བོད་སྐད་ཀྱི་ཐོག་ནས་འགྲེལ་བརྗོད་གནང་མཁན་གཙོ་བོ་ཅིག་རེད་དེ་ཞུ་ཡོད་རེད། ཁྱེད་ཀྱིས་སྐབས་དེ་དུས་ད་ཅིག་ག་རེ་གནས་ཚུལ་ཡོང་གི་ཡོད་མེད་ཚང་མ་མཐོང་བའི་གི་ཐོག་ནས་ཁྱེད་ཀྱིས་འགྲེལ་བརྗོད་གནང་གི་འདུག་ཡིན་ན་ཡང་གནས་ཚུལ་དེ་ལྷག་ཚར་བ་དང་དེ་ལྷག་པའི་དེ་འདྲ་ཅིག་སྐབས་སུ་ཁྱེད་ཀྱིས་ཡང་ཅིག་དམིགས་བསལ་འགྲེལ་བརྗོད་འདྲ་པོ་ཅིག་གནང་ཐུབ་ཡ་འདྲ་པོ་ཅིག་གལ་བྱུང་རེད་པས། ཁྱེད་ངོས་ནས་ཅིག་ག་རེ་འདྲ་པོ་ཅིག་གཟིགས་པ་ཡིན་ན། ཨོ་ལགས་སེ། བཀྲ་ཤིས་བདེ་ལེགས། ད་ཐོག་མ་དེ་ལ་ང་དང་པོ་གསལ་པོ་བཟོ་ཡ་གཅིག་ལ་ཡ། ད་ང་རང་འདྲ་བོ་བྱས་ན་ཨ་ནི་ཅིག་རྩེད་མོའི་སྒང་ལ་ཆེད་ལས་དང་རྩེད་མོའི་སྒང་ལ་རྒྱུས་མངའ། རྩེད་མོའི་སྒང་ལ་ཡ་ཅིག་གི་གོ་རྟོགས་དེ་འདྲ་ཡོད་མ་རེད། ཡིན་ན་ཡང་རྩེད་ཐང་སྒང་ནས་གང་མཐོང་པ་དེ་ལ་སོ་སོས་ཀྱི་ཅིག་གི་ཅིག་མཐོང་པའི་གི་མཐོང་སྣང་དེ་བོད་སྐད་གཙང་མ་ཐ་སྙད་དེ་གས་དེ་ད་རྩེད་དཔང་གི་ཐག་གཅོད་ཅིག་བྱས་པ་ཡིན་ན་བྱས་ཚར་ཀྱོག་དེ་ལ་ཡ་གྲུ་ཟུར་རྡོག་རྡེག་རག་བསྡད་ཀྱི་འདུག་ན་གྲུ་ཟུར་རྡོག་རྡེག་རག་བསྡད་ཀྱི་འདུག་ཅིག་གདོང་ཁ་ཅན་གྱི་རང་མོས་རྡོག་རྡེག་རག་འདུག་ན་རང་མོས་རྡོག་རྡེག་རག་བསྡད་ཀྱི་འདུག་ད་སྤོ་ལོ་ཅིག་བླུགས་བྱས་ནས་སྤོ་ལོ་བླུགས་ཐུབ་པའི་གནས་བབ་བྱུང་ན་བླུགས་ཤག་རྩེད་ཐང་གི་ཐག་གཅོད། རྩེད་དཔང་གི་ཐག་གཅོད། རྩེད་ཐང་སྒང་ལ་ཐག་གཅོད་བྱུང་བ་དང་། ད་ག་ནང་བཞིན་རྩེད་མོ་རྩེ་བསྡད་པའི་སྐབས་ལ་ཅིག་སྟོད་ཐུང་རེད། རུ་ཁག་གི་ངོ་སྤྲོད་རེད། ད་དེ་འདྲ་རང་ངོ་སྤྲོད་བྱས་ཀྱི་རྣམ་པ་ཅིག་སྒང་ནས་ཕྱིན་བསྡད་པ་རེད། ལགས་སོ། ལགས་སོ། འདི་ཡིན་པ་སོང་ཙང་བརྒྱུད་རིམ་འདི་གི་ཐོག་ནས་ད་ངེད་ཀྱིས་ད་ལྟ་ང་ཚོ་དཀའ་ངལ་ཡོང་བསྡད་ས་འདི་ད་སྤྱིར་བཏང་གི་སོ་སོ་སྒེར་གཅིག་གི་ངོས་ནས་ཞུས་ན་བློ་ཕམ་པོ་ཞིག་བྱུང་སོང་། ད་ང་རང་ཚོ་བོད་པ་བོད་མི་སྤྱི་བོ་གནམ་བསྟན་མང་པོ་ཅིག་གི་བློ་ཕམ་པོ་བྱུང་ཡོད་རེད། སྡིངས་ཆ་ཆེན་པོ་འདི་འདྲས་ཅིག་རེད། འདི་ང་ཚོ་རུ་ཁག་གཅིག་གཉིས་ཀྱི་སྐད་ཆ་ཟེར་མཁན་མ་རེད། ད་སྤྱི་ཡོངས་ཀྱི་ང་ཚོ་གཅིག་གི་ བོད་པའི་གི་ད་སྡིངས་ཆ་ཆེ་ཤོས་ཅིག་རེད། དེ་རྒྱལ་ཡུམ་ཆེན་མོ་ཆེད་དུ་རྩེད་གནང་གི་རུ་ཁག་16་གི་ཆ་ཤས་བཞེས་གནང་ཡོད་རེད། གོ་སྒྲིག་བྱེད་མཁན་གྱི་ཡིན་ན་ཡང་འདི་ག་ཞིག་གནང་ཡོད་རེད། དེ་ལ་ཡང་རྒྱབ་སྐྱོར་བྱེད་མཁན་ཕྱག་བཏང་མཁན་གྱི་ཚོས་ཀྱི་ན་འདི་འདྲས་ཞིག་གནང་ཡོད་རེད། ད་འདི་གས་མཐའ་མ་འདི་རུ་ཁག་གཉིས་ཆ་ལ་ལས་ཀ་བྱེད་ཡ་འདི་འདྲ་གང་ཡང་མེད། ཁྱེད་རང་གི་རུ་ཁག་འདི་གི་ནོར་སོང་། ཕ་གི་གི་འགྲིག་སོང་། འདི་གི་ནོར་སོང་། འདི་གི་འགྲིག་སོང་ཅེས་ཞུ་ཡ་མེད། ཁོ་རང་གཉིས་ཆ་ལ་ཡང་རྒྱུ་མཚན་རེ་རེ་ཡོད་པ་རེད་བ། ཡིན་ན་ཡང་འདི་འདྲའི་གཅིག་གི་ད་གནས་བབ་འདི་རུ་ཁག་ཤིམ་ལ་རུ་ཁག་ལ་ཡིན་ན་བློ་ཕམ་པོ་བྱུང་ཡོད་རེད་བསམ་གྱི་འདུག་བ། དོན་གྲུབ་གླིང་གི་རུ་ཁག་ལ་ཡིན་ན་བློ་ཕམ་པོ་བྱུང་ཡོད་རེད་བསམ་གྱི་འདུག་གཟིགས་མོ་གཟིགས་མཁན་བོད་མི་སྤྱི་བོ་གནམ་བསྟན་ཆ་ཚང་བློ་ཕམ་པོ་བྱུང་ཡོད་རེད། གོ་སྒྲིག་བྱེད་མཁན་ཡིན་ན་བློ་ཕམ་པོ་བྱུང་ཡོད་རེད། སྟངས་འཛིན་བྱེད་མཁན་ཡིན་ན་བློ་ཕམ་པོ་འདྲ་བོ་ཅིག་ད་ང་ཚོ་འདོད་པ་མ་གང་འདྲ་བོ་ལབ་དགོས་རེད། བློ་ཕམ་པོ་ཅིག་གང་ལྟར་མཐའ་མའི་གྲུབ་འབྲས་དེ་ལ་བྱུང་ཡོད་རེད་བསམ་གྱི་འདུག་ད་ཡིན་པས་ཡིན་ན་ལ་ངེད་ཀྱིས་ཕ་གི་ལྟ་བསྡད་པའི་སྐབས་ལ་ད་ང་དེ་རྩེད་མོ་དེ་འགོ་བཙུགས་ནས་དུས་ཚོད་ཞེ་དྲག་ཕྱིན་ཡོད་མ་རེད། ད་དེ་འདྲའི་གི་འབྲེལ་འདྲིས་བྱེད་བསྡད་པའི་སྐབས་ཅིག་ལ་ཨ་ནི་སྤོ་ལོ་དེ་དོན་གྲུབ་གླིང་གི་ད་ཅིག་གི་མདུན་སྐྱོད་པ་ཞུ་དགོས་རེད་བ། ད་མི་གཅིག་གིས་ཡར་སྤོ་ལོ་མཁོ་སྤྲོད་གནང་སོང་། སྤོ་ལོ་དེ་ད་ཤིམ་ལ་གི་ཨ་ནི་སྒོ་ར་བའི་གི་ལག་པ་ནང་ལ་ཁ་ཐུག་ད་ཁ་ཐུག་སྒོ་ར་ནང་ལ་ཡར་ཁ་ཐུག་ཡོང་བསྡད་པའི་སྐབས་དེ་ལ་ད་ལྟ་ཆུ་བཟང་ལགས་གསུངས་པ་ནང་བཞིན་ད་50%་50་ཡོད་བསྡད་པའི་རྣམ་པ་འདྲ་བོ་ཅིག་རེད། ད་དེ་འདྲའི་གི་གནས་བབ་སྒང་ལ་ཆུ་བཟང་ལགས་མདུན་ལ་ཕེབས་ཡོད་རེད། སྒོ་ར་བའི་གི་ཟུམ་ཡོད་རེད། གནས་བབ་འདིའི་སྒང་ནས་སྒོ་ར་གི་ཟུམ་སོང་། སྤོ་ལོ་འཇུས་ཚར་བའི་རྗེས་ལ་ཆུ་བཟང་གི་འབུད་རྒྱག་བརྒྱབ་སོང་། ངས་ཞུ་ཐུབ་མི་འདུག་ར། ཡིན་ན་ཡང་ད་ནང་བཞིན་གྱི་སྒོ་ར་བའི་གི་འཇུས་ཚར་བའི་རྗེས་ལ་ཆུ་བཟང་གི་འབུད་རྒྱག་བརྒྱབ་སོང་ཞུ་ཐུབ་མེད་ར། འབུད་རྒྱག་ད་གང་ལྟར་ཆུ་བཟང་གི་ནོར་བྱས་ནོར་འཁྲུལ་བྱས་ནས་བླུགས་སོང་ཞུ་ཐུབ་ས་མ་རེད་ར། གང་ལྟར་རྩེད་མོ་གི་ད་ལྟ་ང་ཚོ་རྩེད་མོ་ལྟ་ས་དེ་གློག་ད་དེ་འདྲའི་གི་བརྙན་འཕྲིན་ཅིག་ཡོད་རེད། དེའི་ནང་ནས་ང་ཚོ་ད་ལྟ་རྣམ་པ་ཚོས་ད་ལྟ་ང་ཚོ་སྤྱི་བཏང་གི་ཐེ་སེང་ལ་རེད། ད་ལྟ་བརྙན་ཅིག་བསྟན་གནང་སོང་། དེ་ནང་བཞིན་འདི་ནང་གང་གཟིགས་པ་དེ་ད་ང་ལ་སྒྲ་མེད་པའི་ཐོག་ནས་འདི་མཐོང་བསྡད་ཀྱི་ཡོད་རེད། ངེད་ཀྱི་ཕ་གི་འགྲེལ་བརྗོད་བྱེད་པའི་སྐབས་ལ། འདིའི་རྣམ་པའི་ཐོག་ནས་ད་ངེད་ཀྱི་གེ་ཁོ་ཅིག་རྣམ་པ་ཚོས་ད་ཕ་གི་ལ་ཅིག་གཟིགས་པ་ཡིན་ན་གེ་ཁོ་ཅིག་ང་ནམ་རྒྱུན་གྱི་སྤོ་ལོ་བླུགས་པའི་གནས་སྐབས་དང་གཅིག་པ་གཅིག་རྐྱང་རེད། སྤོ་ལོ་བླུགས་པའི་སྐབས་ལ་ཁོས་བླུགས་སོང་ག་འདྲས་བྱས་སོང་གསར་བ་དེ་གསལ་བོ་ཅིག་བསྐྱར་འདོན་བྱས་ན་མ་གཏོགས་ཀྱི་ཐག་ཆོད་པོ་ཅིག་ནི་སོ་སོའི་ཞུ་ཚོད་ནམ་རྒྱུན་རྩེད་ཐང་གང་ལ་མཐོང་པ་ནང་བཞིན་གསལ་བོ་ཅིག་མཐོང་ཐུབ་མ་རེད། ད་ཡིན་ན་ཡང་ཕ་གི་མཐོང་བསྡད་པ་དེ་ད་ལྟ་རྣམ་པ་ཚོས་ཀྱི་གང་མཐོང་པ་ད་ག་རང་རེད། འདི་མཐོང་པའི་རྗེས་ལ་ཨ་ནི་ངེད་ཀྱི་ད་མཐོང་ནས་དུས་ཚོད་ཏིས་ཅིག་རྗེས་ལ་ཨ་ནི་ཆུ་བཟང་ལགས་དང་ཁོ་རང་ཚོའི་ད་རུ་ཁག་གི་རྩེད་འགྲན་པ་ཚོ་གི་ད་ཅིག་གི་སྤོ་ལོ་བླུགས་བྱས་ན་ཨ་ནི་སོ་སོ་དགའ་བོ་ངང་ནས་ད་ཅིག་གི་དེ་ལ་ཡ་ཅིག་སོ་སོ་སྤྲོ་དགའ་དགའ་སྤྲོ་སྤྲོ་གནང་ཡ་བྱོས་ར། འདི་གནང་ཡོང་པའི་སྐབས་སུ་ཨ་ནི་ངེད་ཀྱི་ལམ་སང་ད་སྤོ་ལོ་བླུགས་ཤག་བྱས་ནས་ད་སྤོ་ལོ་བླུགས་སོང་བླུགས་སོང་ལབ་བྱས་ནས་ད་བསྡད་ཡོད་རེད་བ། ཨ་ནི་དེ་ནས་རྩེད་ཐང་སྒང་ལ་སླེབས་སོང་། སླེབས་ཚར་བའི་རྗེས་ལ་ཨ་ནི་སྤོ་ལོ་ད་རྩེད་ཐང་གི་དཀྱིལ་མ་དེ་ལ་བཞག་བྱས་ནས་རུ་ཁག་གཉིས་ཆའི་ངོས་ནས་ད་གང་ལྟར་རྣམ་པ་ཚོས་དེ་ནས་མུ་མཐུད་གཟིགས་པ་ན་རུ་ཁག་གཉིས་ཆ་ག་ལ་གང་འཚམ་གྱི་ད་གྲ་སྒྲིག་ཡོད་པའི་སྒང་ནས་སོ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 ་གི་བསྡད་ས་དེ་གི་ས་ཆ་དེ་གི་ག་ལ་གང་འཚམ་འཇུས་ཚར་ཡོད་རེད། ཨ་ནི་དེ་ནས་དེ་བར་ཐག་ཅིག་ནས་ད་ཅིག་གང་ལྟར་ཤིམ་ལ་གི་ད་སྒོ་ར་བ་རེད། ཨ་ནི་ཤིམ་ལ་གི་རུ་ཁག་ཁ་ཤས་ཅིག་ད་ཁོ་རང་ཚོ་ལ་ཡང་རྒྱུ་མཚན་བརྗོད་རེད། འདོད་པ་གང་ཡོད་མ་རེད། འོ་དེ་འདྲས་ཅིག་གི་གནས་བབ་སྒང་ནས་དེ་ནི་རྙོག་དྲ་དེ་ལྷག་ཤག་དེ་ནི་དུས་ཚོད་ཞེ་དྲག་མ་ཕྱིན་པའི་ཐོག་ནས་ཨ་ནི་ང་ཚོ་ཐད་གཏོང་དེ་ད་ཅིག་གི་གས་སྟོན་ཡ་ཟེར་དམིགས་བསལ་ཡོད་མ་རེད་བ། དེ་སེང་ལ་ཨ་ནི་ཐད་གཏོང་དེ་མུ་མཐུད་ནས་ཨ་ནི་སྟོན་མ་ཐུབ་པའི་རྒྱུན་སྐྱོང་བྱེད་མ་ཐུབ་པ་བྱུང་སོང་། ངས་ཡི་གེ་ཐད་གཏོང་གི་སྐབས་དེ་དུས་ད་ང་ཐད་གཏོང་ལ་འགྲེལ་བརྗོད་བྱེད་བསྡད་པའི་སྐབས་ལ་ཨ་ནི་ད་རྙོག་དྲ་འདྲ་བོ་སྐད་ཆ་འདྲ་བོ་ལྷག་བསྡད་པའི་སྐབས་ལ་ངས་ཐད་གཏོང་སྒང་ལ་ཚར་ཁ་ཤས་ཞུས་ཡོད། ཨ་ནི་མུ་མཐུད་ནས་ད་ད་ལྟ་ང་ཚོ་རྩེད་མོ་རྒྱུན་སྐྱོང་བྱེད་དུས་གནས་ཚུལ་ག་རེ་ལྷག་ཡོད་མེད་རྩེད་དཔང་གི་ཐག་གཅོད་དང་ད་དེ་གའི་ལྟ་གི་རེད། ཨ་ནི་དེ་ནས་རྩེད་མོ་རྒྱུན་སྐྱོང་བྱེད་ཐུབ་ཡ་ལ་ཚང་མ་འབད་བརྩོན་ཞུ་གི་ཡིན། དུས་ཚོད་མི་རིང་བར་རྣམ་པ་ཚོ་མཇལ་ཡོང་ཟེར་ནས་ཞུས་ཡོད། ད་དེ་ནས་ཐག་གཅོད་བྱུང་པ་དེ་ད་འདི་རེད། བྱས་ཙང་རུ་ཁག་གཉིས་ཆའི་གི་ནོར་འཁྲུལ་སུ་ལ་ཡོད། ངས་ཀྱི་འདི་གང་ནས་ངས་ཀྱི་འདི་གི་ནོར་སོང་འདི་གི་འགྲིག་སོང་རྩ་བ་ཉིད་ནས་ཨ་ནི་ཞུ་ཤེས་ས་མ་རེད་རེད་བ། ང་རང་གི་དེ་འདྲ་མཐོང་པ་མངོན་གསལ་དོད་པོ་བྱས་ནས་ད་ཡང་ད་དེ་སྡིངས་ཆ་འདི་གང་ནས་ཞུ་འདོད་མེད་པ་དང་ཞུ་མ་བདེ་བ་དང་དེ་འདྲ་རྩ་བ་ནས་མེད། ངས་ཀྱི་རྩ་བ་ཉིད་ནས་དེ་གསལ་པོ་བྱས་ནས་ཞུ་ཐུབ་ཡ་གནས་བབ་མི་འདུག་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ལྟ་གསལ་བཤད་བྱེད་དགོས་ཡ་གཅིག་དེ་ད་ལྟ་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ངོས་ནས་ཨ་ནི་ང་རང་ངོས་ནས་ཀྱི་ད་ལྟ་དེ་བོད་རྒྱལ་ཡོངས་རྩེད་འགྲན་ཚོགས་པ་ལ་ད་ལྟ་ཅིག་འབྲེལ་བ་བྱས་བྱས་ནས་ཨ་ནི་དེ་རིང་ཅིག་བཀའ་མོལ་གནང་མཁན་ཅིག་ཡོང་ཡ་གི་འབད་བརྩོན་བྱས་ཡིན། ཨ་ནི་ཁ་པར་བཏང་ཁ་པར་ལེན་པ་དེ་འདྲ་ཅིག་བྱུང་སོང་། ཨ་ནི་གཞུག་ལ་ཡང་བསྐྱར་འབྲེལ་བ་བྱེད་ཐུབ་མ་སོང་། དེ་འདྲ་བྱས་ཡོང་དུས་འབད་བརྩོན་མང་པོ་བྱས་ཡིན་ཏེ་ཨ་ནི་ཁ་པར་མ་འགྲོ་ཡ་དང་ཨ་ནི་དེ་འདྲའི་གི་དཀའ་ངལ་བརྟེན་བྱས་ནས་ཨ་ནི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་དྲུང་ཆེ་ཁོང་རང་ཕེབས་མ་ཐུབ་ཡ་གི་གནས་སྟངས་དེ་འདྲ་འདྲ་པོ་ཅིག་ཆགས་སོང་། འབད་བརྩོན་མང་པོ་ཞུ་བྱས་ཡིན་ཏེ་ཨ་ནི་ཁོང་དེ་འདྲ་བྱུང་མ་སོང་ཟེར་ཞུ་ཡ་ཡིན། འོ་དེ་དང་མཉམ་དུ་ལ་ད་ད་ལྟ་འདི་སིམ་ལ་རུ་ཁག་རྡོ་རྗེ་རྒྱལ་མཚན་ལགས་ཁྱེད་རྣམ་པ་ཚོ་གི་ཁྱེད་རྣམ་པ་ཚོ་ལ་སྐར་མ་10་གི་ཐོལ་པ་ཅིག་སྤྲད་དགོས། ཨ་ནི་རྩེད་རོགས་བྱེད་ཟེར་དེ་འདྲ་ལབ་རེད་ཟེར་གི་འདུག་ཨ་ནི་10་ཐོལ་པ་སྤྲད་པ་ཡིན་ན་ཨ་ནི་ད་དུང་ཕལ་ཆེར་རྩེད་ཡ་དེ་སྐར་མ་ཕལ་ཆེར་70་80་ཙམ་ཅིག་མང་པོ་ཅིག་ཡོད་ས་རེད། དེ་འདྲའི་གི་དུས་ཚོད་ཅིག་ནང་ལོགས་ལ་ཁྱེད་རྣམ་པ་ཚོ་གི་ཁྱོན་ནས་རྩེད་ཡ་འདོད་པ་མེད་པ་དེ་ག་འདྲ་འདྲ་པོ་བྱུང་ཡིན་ན། གཙོ་བོ་ང་ཚོ་ད་འདི་རྗེས་ལ་གནས་སྟངས་འདི་རྗེས་ལ་ང་ཚོ་གི་ད་གལ་སྲིད་རེ་ཧྥ་རི་གི་འགྲིག་མི་འདུག་ན་རེ་ཧྥ་རི་གི་གོལ་ཨ་ལའོ་བྱས་ན་གོལ་ཨ་ལའོ་ག་ཅི་བྱས་རེད་སྐད་ཆ་ཞིག་དྲི་ག་འགྲོ་རེད། རེ་ཧྥ་རི་ལ་སྐད་ཆ་དྲི་ག་འགྲོ་དུས་རེ་ཧྥ་རི་གི་ད་ངས་ག་ལབ་མཁན་ད་ངས་ཀྱི་ག་རེ་ཐག་ཆོད་ཀྱི་དེ་ད་ག་རང་ཡིན་ཟེར་དེ་ངས་འགྱུར་བ་བཏང་གི་མེད་ཟེར་ལབ་འདུག་ང་ཚོ་གི་ལབ་ན་ཕོལ་ཆགས་ཟེར་ཆགས་མེད་ཟེར་སྐད་ཆ་དྲིས་དུས་འདི་སྒང་ལ་ཁོ་ལན་བཅད་འགྲིག་གི་མི་འདུག་ཨ་ནི་ང་ཚོ་གི་ད་ལྟ་ཕ་ཡི་པོ་སི་ཊམ་རེ་ཧྥ་རི་ཅིག་ཡོད་རེད། འོ་འདྲ་སྐད་ཆ་དྲི་ག་འགྲོ་དུས་ཁོ་གི་ག་ལབ་ཡོད་ལབ་ན་ཅིག་གོལ་གཅིག་འཛུལ་ན་ག་ཡོད་རེད། ད་སྐར་མ་70་ཡོད་རེད་རྩེ་ད་ཁྱེད་ཚོ་ཨེ་འདྲ་མ་བྱེད་ད་ལབ་འདུག་ཁོ་གི་ད་ང་ཚོ་གི་རེ་ཧྥ་རི་ལ་དྲི་བ་ཅིག་དྲིས་དུས་དྲི་བ་ལན་ཅིག་རྒྱག་ཐུབ་མི་འདུག་ཁོང་ཚོ་གི་ཨ་ནི་དེ་རྗེས་ལ་ང་ཚོ་ཕོར་ཐི་ཨོ་ཕི་ཤལ་ལ་ཞུས་ཡིན། ཕོར་ཐི་ཨོ་ཕི་ཤལ་གི་ཡ་ག་གུ་ཞིག་ལབ་ཡ་མི་འདུག་དེ་དུས་ཨེ་འདྲ་ང་ཚོ་རེ་ཧྥ་རི་ལ་སྐད་ཆ་ད་ག་ལ་རི་ཁུ་ཨེ་སི་ཊི་བྱེད་དུས་དེ་དུས་ག་རང་ཁོ་རང་ལ་སྐར་མ་10་ཙམ་ཅིག་ང་རང་ཚོ་ཨེ་འདྲ་རེ་ཧྥ་རི་ཁོ་རང་རེ་བ་རྒྱག་ནས་བྱེད་རྒྱུ་ལྷག་དུས་ཚོད་ཅིག་ལྟ་ག་ཕྱིན་ན་ང་ཚོ་ཨེ་འདྲ་མཐོང་གི་འདུག་དེ་རྗེས་ལ་ཨ་ནི་རེ་ཧྥ་རི་གིས་ང་ཚོ་གི་རེ་བ་མང་པོ་བསྐྱལ་དུས་རེ་ཧྥ་རི་དེ་ཨོན་ད་མེན་རེ་ཧྥ་རི་ཅིག་ཡོད་ར། ཁོ་རང་ཨ་ནི་ད་ལྟ་ཅིག་ཨོར་ག་ནའི་ཛར་ད་དེ་གི་ལས་ཀ་བྱེད་མཁན་ཁ་ཤས་ཤིག་མཉམ་དུ་ཨ་ནི་ཁོ་རང་ཕར་བི་ཌི་ཡོ་སྟོན་ས་ཅིག་ཡོད་ར། དེ་སའིཌ་ལ་ཁོ་རང་རེ་ཧྥ་རི་འགྲོ། ད་ང་ཚོ་གི་བསམ་ལ་ག་རེ་བསམ་སོང་ན་ད་རེ་ཧྥ་རི་གི་ད་ཕར་འགྲོ་ནས་ཅིག་གི་ཐག་ཅིག་ཆོད་ཀྱི་རེད། ཐག་ཡག་པོ་ཅིག་ཆོད་ཀྱི་རེད་བསམ་ནས་ང་ཚོ་འོང་དེ་ལ་རེ་ཧྥ་རི་དེ་ཕར་འགྲོ། ཕར་འགྲོ་ནས་ད་ཕར་ལ་ག་རེ་བྱུང་ན་གནས་སྟངས་ག་རེ་བྱུང་ན་ཁ་ཤས་ལབ་ན་ཁ་ཤས་ཀྱིས་ཡོང་མ་འོ་ལབ་རེད། ད་ཆོག་མ་རེད་ལབ་ནས་ཨེ་འདྲ་འགྲོ་ཅིག་ད་TNSA ཁོ་རང་ད་འགན་འཁྱེར་མཁན་ཅིག་གི་མེད་པ་བྱས་གཞན་དག་དེ་ཚོ་ཅིག་ལབ་ནས་རེ་ཧྥ་རི་ཚུར་རང་ཅག་བཏང་ཡིན་ཟེར། ད་ཨེ་འདྲ་ཚུར་བཏང་དུས་ཨ་ནི་ང་རང་ཚོ་ད་ག་ལབ་དགོས་རེད། ད་རེ་ཧྥ་རི་གིས་ཅིག་ཐག་ཆོད་དགོས་བསམ་ནས་ཕར་ཕྱོགས་ནས་ཡང་ཁ་ཤས་ཤིག་གིས་ཨེ་འདྲ་འགྲོ་ལབ་ནས་ཚུར་བཏང་ནས་ཨ་ནི་ང་ཚོ་ཐག་ཅིག་ཆོད་ཐུབ་མ་སོང་བ། དེ་རྗེས་ལ་ང་ཚོ་ཨ་ནི་སྐར་མ་10་གྷ་རའུན་ཌ་རང་ལྷག་ཡ་རེད། དེ་རྗེས་ལ་ཨ་ནི་ང་ཚོ་ད་ཅིག་ང་ཚོ་ལ་ད་ཅིག་ལབ་ན་ལབ་ས་མི་འདུག་བཤད་ན་བཤད་ས་མི་འདུག་བསམ་ནས་ཨ་ནི་ང་ཚོ་དེ་ནས་མ་ཝོག་ཨའུཊ་ལབ་ནས་ཝོག་ཨའུཊ་ནས་རྦད་དེ་ཐང་འདི་ནས་ད་ཐོན་ཡོད་མ་རེད། ང་ཚོ་ཐང་འདི་ཕ་གི་LED སའིན་ཅིག་ཡོད་རེད། LED ཆེན་པོ་ཅིག་བཙུགས་བཞག་འོ་འདི་འགྲམ་དེ་ལ་འགྲོ་ནས་ད་ང་ཚོ་གི་རི་པི་ལེ་ཅིག་བཏོན་ན་ནས་འོ་འདི་འགྲམ་དེ་ལ་ཅིག་ཕར་འགྲོ་རེད། འདི་ཕར་འགྲོ་དུས་ཨ་ནི་འདི་དཀྱིལ་མ་དེ་ལ་ང་རང་ཚོ་ལ་རྩེད་མོ་རྩེ་མཁན་གཅིག་ལ་ཨ་ནི་ད་ཕེན་ཅིག་གིས་ལག་པ་ཅིག་བརྐྱངས་ཤག་ཨ་ནི་གདོང་པ་ལ་ཅིག་གཞུས་འགྲོ་བྱས་ཤག་ཨ་ནི་དེ་དུས་ཨེ་འདྲའི་གནས་སྟངས་ཆགས་དུས་ཨ་ནི་འདི་རྗེས་ལ་འདི་སྐད་ཆ་འདི་ཨ་ནི་ང་རང་ཚོ་འདི་ད་ག་ལབ་དགོས་རེད། ད་ཐང་འདི་ལ་དེ་ནི་ཕེན་འདི་ཚོ་ཚང་མ་ད་ང་ཚོས་རྒྱབ་སྐྱོར་བྱེད་མཁན་ཡོད་རེད། ཕར་ཕྱོགས་DFC རྒྱབ་སྐྱོར་བྱེད་མཁན་ཡོད་རེད། ཨ་ནི་ང་ཚོ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་འདི་སྐད་ཆ་དེ་གོ་དུས་ཨ་ནི་ཚང་མ་ཐང་འདི་ལ་བབས་འགྲོ་བྱས། ཐང་འདི་ལ་བབས་བྱས་ཨ་ནི་དེ་རྗེས་ལ་སྐད་ཆ་འདི་རྦད་ཁོ་ར་ཆེན་པོ་ཆགས་བྱས་ཨ་ནི་ཅིག་ང་ཚོ་པི་ལེ་ཡར་དང་པི་ལེ་ཡར་གཅིག་པུ་མེད་པ་དེ་མཉམ་དུ་ཨ་ནི་ད་ཕེན་དེ་ཚོ་ཚང་མ་ཨིན་ཝོལབ་ཆགས་སོང་བ། ད་ཨེ་འདྲ་ཆགས་དུས་ཨ་ནི་ཨེ་འདྲ་ཆེན་པོ་ཅིག་ཆགས་དུས་ཨ་ནི་དཀའ་ངལ་ཅིག་འཕྲད་སོང་ཞུ་ཡིན། མི་ཚང་མ་ཅིག་སེམས་ཚོར་ཆེན་པོ་ཡོད་བསྡད་པའི་གི་དུས་སྐབས་དེ་འདྲ་ཅིག་ལ་ཡང་ཅིག་གནས་ཚུལ་ཟང་ངེ་ཟིང་ངེ་ད་དུང་ཆེ་རུ་འགྲོ་ཡ་གི་ཉེན་ཁ་དེ་འདྲ་བྱུང་ཡོད་རེད། ད་དེ་མ་བྱུང་བ་དེ་སྟབས་ཡག་རེད། ད་ལྟ་དེ་ཅིག་རྩེད་འགྲན་ཚོགས་ཆུང་ངོས་ནས་ཁོ་རང་ཚོ་གི་ཐག་བཅད་ཨ་ནི་རྒྱང་བསྒྲགས་ནང་ལོགས་གོ་ཡ་དེ་ད་ཚང་མ་ཕེབས་རོགས་བྱས་ཚར་སོང་ཟེར་ལབ་ནས་ཁོང་ཚོ་གི་གང་ཐུབ་ཐུབ་ཅིག་མི་ཚོ་ཕར་ཚུར་བཀྲམ་བཞག་ཡ་ཕར་ཚུར་འདི་བྱེད་ཡ་གི་འབད་བརྩོན་ཤུགས་ཆེན་པོ་བྱས་སོང་། ད་ད་ལྟ་འདི་དོན་གྲུབ་གླིང་རུ་ཁག་ཁྱེད་རྣམ་པ་ཚོ་ལ་ད་མཐའ་མའི་རྒྱལ་ཁ་དེ་རྒྱལ་ཡོངས་ཆེན་མོའི་གི་དྲན་རྟེན་རྐང་སྤོལ་འགྲན་བསྡུར་ཐེངས་27་པའི་གི་མཐའ་མའི་རྒྱལ་ཁ་དེ་དོན་གྲུབ་གླིང་རུ་ཁག་ལ་ཐོབ་པའི་གི་ཐག་གཅོད་གནང་ཡོད་རེད། ད་ཡིན་ན་ཡང་ཨང་དང་པོའི་གི་བུམ་པ་གི་རྟགས་མ་དེ་ད་ལྟ་སྤྲད་ཡོད་མ་རེད་ཟེར་གི་འདུག་འདི་ཁྱེད་རང་ཚོ་ལ་ད་དུང་རག་ཡོད་མ་རེད་པས། ཨ་ནི་འདི་ཐོག་ལ་ཁྱེད་རང་ཚོ་གི་གཟིགས་ཚུལ་འདྲ་པོ་ཅིག་ག་འདྲ་འདུག་རེད། ད་ང་ཚོ་གི་རྩེད་མོ་ལ་ག་དུས་ན་ཌི་སི་པི་ལིན་ཅིག་ཡོད་རེད་བ། ཌི་སི་པི་ལིན་འདི་ལྟ་མཁན་འདི་ང་ཚོ་གི་རེ་ཧྥ་རི་རེད། ཨོ་ཧོ། ཨ་ནི་སྒྲིག་ཁྲིམས་ཅིག་རེ་ཧྥ་རི་གི་ ཁྲིམས་འདི་ད་རེ་ཧྥ་རི་གིས་ང་ཚོ་གོལ་འདི་ལ་གོལ་ཨ་ལའུ་བྱས་རེད་ད། ད་ང་ཚོ་འོ་འདི་སི་ཊེན་བྱས་ནས་ང་རང་ཚོ་ཁོ་རང་ཞུ་ན་ཞིག་ཁོ་རང་ཚོ་ཝོག་ཨའུཊ་བྱས་རེད། ཝོག་ཨའུཊ་བྱས་ནས་ང་ཚོ་ཕི་ཕ་གི་ཨེ་ཀོར་ཌིང་རུལ་ལ་སྐར་མ་10་15་ནས་བྱས་ནས་རོགས་མ་ལེན་ན་ཨ་ནི་སྒང་ནས་རིན་ཆེན་ལགས་ཁོ་རང་གིས་ཝི་སལ་གསུངས་སོང་། ཨ་ནི་དེ་བཞིན་རེ་ཧྥ་རི་གིས་ཝི་སལ་ལོ་གསུམ་བྱས་སོང་། དེ་ནས་ང་ཚོ་ཨོ་ཕི་ཤལ་ལི་ང་ཚོ་ད་ང་ཚོ་མེཆ་དེ་ང་ཚོ་རྒྱལ་ཁ་ཐོབ་རེད་ད། ཡིན་ནའི་ཡང་ད་ང་ཚོ་ལ་ཀབ་རག་མ་སོང་། ཧན་དུས་རག་མ་སོང་། འདི་ལ་བློ་ཕམ་པོ་ཞིག་ཡོད། ད་འདི་ལས་འགན་འདི་ང་རང་ཚོ་མ་རེད། འདི་ལས་འགན་འདི་ད་TNSA ལས་འགན་རེད་བ། ཨོ་ཕི་ཤལ་ལི་ང་ཚོ་ཁོ་རང་ཚོ་ཝོག་ཨའུཊ་བྱས་ཏེ་ཁོ་རང་ཚོ་ལ་རྩེད་ག་ཤོག་ལ་ནང་ལོགས་ལ་རི་ཁུ་ཨེ་སི་ཊི་བྱས་ཏེ་འདི་ལ་ཚ་ནས་པའི་ཁོ་རང་ཚོ་སྐར་མ་10་15་ལའིབ་བི་ཌིའོ་ནང་གཟིགས་ཆོག་ང་ཚོ་ད་གྷ་རའུན་ཌ་ལ་ང་རང་ཚོ་བསྡད་མཁན་རེད་བ། ཆུ་ཚོད་ཕྱེད་ཀ་ལྷག་ཙམ་ཡིན་རེད་བ། ཆུ་ནི་ཡང་སླེབས་མ་སོང་། ད་དེ་ནས་ང་ཚོ་ཨོ་ཕི་ཤལ་ལི་ང་ཚོ་ལ་སི་ཊི་གསུམ་རྒྱག་སྐོར་བྱས་སོང་། ད་ང་ཚོ་ཐོབ་རེད། ད་ང་ཚོ་ཀབ་སྤྲད་ཀྱི་རེད་ལ། ད་ང་ཚོ་སྒུག་བསྡད་པ། འདི་མ་ནས་ཡང་ཚུར་སླེབས་སྐད་ཆ་བཤད། ད་འདི་མ་ཟང་ངེ་ཟིང་ངེ་མང་པོ་ཆགས་རེད་ད། འདི་མ་ནས་ད་ང་ཚོ་ལ་ཀབ་རག་མ་སོང་། འདི་ལ་དཔེ་བློ་ཕམ་པོ་ཡོད། ཡིན་ནའི་ད་TNSA ཁོ་རང་ཚོ་གི་ངོས་ནས་ཡིན་ན་ང་ཚོ་ལ་ཀབ་སྤྲད་ཐུབ་པ་བྱེད་དགོས། ཧ་ལམ་ཨོ་ཕི་ཤལ་ལི་ང་ཚོ་ཁོ་རང་ཚོ་ཝི་སལ་ལོ་གསུམ་བྱས་ང་ཚོ་ལ་ད་མེཆ་འདི་ཐོབ་ཡོད་ན་ཊོར་ན་མེན་ཊི་གི་ཝི་ནར་ང་ཚོ་ཆགས་དགོས། ཁོ་རང་ཚོ་གི་ཀབ་སྤྲད་ཐུབ་པ་བྱེད་དགོས་རེད་བ། ད་ཁོ་རང་ཚོ་གི་བསམ་བློ་གཉིས་པ་ག་རེ་བཏང་ཡོད་ན། དེ་ཀབ་སྤྲད་ན་འདི་མི་མང་གི་མ་རྙོག་དྲ་ཆགས་ཀྱི་རེད། དེ་འདྲའི་འདུག་ད་སྐད་ཆ་གོ་སོང་བ། དེ་འདྲའི་འདུག་ལབ་ནས་ད་ཕར་ཚུར་ཀོ་པ་རེཊ་བྱེད་པའི་སྐད་ཆ་འདུག་ཡིན་ས་རེད། ཡིན་ནའི་ད་ཧ་ད་བར་དུ་ང་ཚོ་ལ་ སྟབས་ད་ལྟ་ང་ཚོ་བར་དུ་རག་མ་སོང་། ཡིན་ནའི་རྒྱ་གར་ད་ང་ཚོ་ཐོབ་རེད་ལབ་ནས་ཌི་ཀི་ལེར་བྱེད་འདུག་ར། VOA གི་ཌི་ཀི་ལེར་བྱེད་ཤག་ད་ལྟ་དེ་རྒན་སྲི་ཆུ་ཚེ་འཕེལ་ལགས། ཅིག་རྒྱལ་ཡུམ་ཆེན་མོ་གི་རྩེད་འགྲན་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཅིག་རྩེད་འགྲན་དགའ་ཤོས་ཅིག་དང་སྟབས་མང་ཤོས་ཅིག་དང་ལྷག་པར་དུ་རྩེད་འགྲན་དེ་གི་ད་དམིགས་ཡུལ་དེ་དཔེ་དོན་སྙིང་ལྡན་པ་དང་རྩ་ཆེན་པོ་ཞེ་པོ་དེ་འདྲ་ཅིག་རེད་དེ་ཤོད་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་འཆམ་མཐུན་དང་གཞོན་སྐྱེས་དེ་ཚོ་ལ་ཅིག་གོ་སྐབས་བཟང་པོ་སྤྲད་ཡ་དང་ཨ་ནི་ཅིག་ཡ་རབས་སྤྱོད་བཟང་ཨ་ནི་རྩེད་འགྲན་པ་ཚོ་གི་ཡ་རབས་སྤྱོད་བཟང་དང་ཨ་ནི་ད་ལྟ་དེ་འདྲའི་དང་འབྲེལ་བའི་ཐོག་ལ་ཅིག་དམིགས་ཡུལ་བཟང་པོ་ཞེ་པོ་དེ་འདྲ་ཅིག་ཡོད་རེད། ད་ད་ལི་དེ་ཅིག་སུ་ཅིག་དེ་འདྲའི་ཚོད་དཔག་དེ་འདྲ་ཅིག་བྱས་ཡོད་མ་རེད། གཞན་ཡོང་དུས་ཅིག་མ་འོངས་པ་ཁྱེད་ཀྱི་ངོས་ནས་ཀྱི་ཡར་རྒྱས་བཏང་ཕྱོགས་ཟེར་ན་རེད། ཨ་ནི་ད་ལྟ་དེ་ཅིག་དམིགས་ཡུལ་ཡོད་པ་ནང་བཞིན་ཅིག་འགྲོ་ཐུབ་ཡས་ཀྱི་ཐོག་ལ་ཡང་ཅིག་དགོངས་ཚུལ་འདྲ་པོ་ཅིག་ག་རེ་གཟིགས་ཀྱི་འདུག་ཁྱེད་ངོས་ནས། ལགས་སོ། ད་སྤྱི་ཡོངས་ནས་གོང་དུ་ངས་ཚར་ཁ་ཤས་ད་ཅིག་ཚེ་གསལ་འདོན་བྱས་བྱས་ཞུ་ཡག་གི་འབད་བརྩོན་ཞུས་པ་ཡིན། ད་སྤྱི་ཡོངས་ནས་ད་ལྟ་འདི་ལོ་འདྲ་བོ་བྱས་ན་ད་ང་ལ་དེ་སྤྱི་བཏང་ཁོ་རང་དེ་བཅར་འདྲི་ལ་ཡ་འདུག་སེ་མཉམ་ཞུགས་གནང་བཅུག་ཡག་གི་འདུག་གོ་སྐབས་གནང་པ་དེ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐོག་མ་དེ་ལ་སྤྱི་ཡོངས་ཀྱི་ཡིན་ན་ཡང་ངེད་ཀྱི་ད་བསམ་བློའི་ནང་ལ་སོ་སོའི་རྒྱབ་ལྗོངས་ཀྱི་བསམ་བློའི་ནང་ལ། ཨ་ནི་འདི་ལོ་ངེད་ཀྱི་གསར་དུ་ད་ཅིག་སྤྱི་བཏང་ད་གསར་བ་ད་གས་མ་རེད་དེ། ཡིན་ན་ཡང་བོད་པའི་ཐ་སྙད་རང་བཀོལ་སྤྱོད་ཀྱི་ཐོག་ནས་རྩེད་མོ་དེ་འགྲེལ་བརྗོད་ཞུ་ཡག་གི་ལས་འགན་ཞུས་ན་རེད། འདི་འདྲའི་ཅིག་གི་གནས་བབ་ཅིག་སྒང་ལ་ང་ལ་འདི་འདྲའི་ཅིག་ད་ལོ་བྱེད་རོགས་བྱེད་ཅེས་ངས་ཞུས་པ་ཡིན། ཨ་ནི་ད་ས་ཕྱོགས་མང་པོ་ཅིག་ནས་གཞུང་འབྲེལ་གཞུང་འབྲེལ་མ་ཡིན་པའི་མི་སྒེར་ད་མང་པོ་ཅིག་གིས་དགའ་མོས་ཆེན་པོ་བྱེད་ཀྱི་འདུག་སྒེར་ལ་ཡང་འབྲེལ་བ་མང་པོ་གནང་གི་འདུག་ད་རྣམ་པ་ཚོས་ད་ལྟ་རླུང་འཕྲིན་ཁང་གི་བརྒྱུད་ལམ་འདི་བརྒྱུད་ནས་དེ་དང་འབྲེལ་བའི་གི་ད་ཐ་སྙད་འདི་གའི་གི་སྒྲུབ་སྟངས་ཡིན་ན་རེད། ཐ་སྙད་བཀོལ་སྤྱོད་བྱེད་སྟངས་ཀྱི་བརྒྱུད་རིམ་དང་དེ་འདྲའི་དང་འབྲེལ་བའི་གི་དྲི་བ་ཡོང་གི་རེད་བསམ་སོང་། འདི་ལ་ངས་ལན་འདེབས་པ་ཡང་ངེས་པར་དུ་རྒྱག་ཐུབ་ཀྱི་རེད་བསམ་པའི་གི་གདེང་ཚོད་སྒང་ནས་ག་རེ་ཙང་དེ་རྣམ་པ་ཚོས་འདི་ལ་ཆ་ཤས་ལེན་ཡག་གི་སོ་སོ་དགའ་མོས་ཐོག་ནས་ཡང་ཆ་ཤས་ལེན་ཡག་གི་འབད་བརྩོན་ཞུས་པ་ཡིན། ད་ཡང་ད་ལྟ་རྩེད་འགྲན་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་དམིགས་བསལ་གྱི་ད་ལྟ་དཀའ་ངལ་བྱུང་བསྡད་ཡོད། ད་འདི་དང་འབྲེལ་བ་ད་ག་ནང་བཞིན་གྱི་རྩེད་མོའི་གི་གནས་བབ་དང་འབྲེལ་བའི་གི་ཅིག་ཞུ་འདུག་ད་ང་ལ་འདི་གི་ཅིག་སོ་སོ་ལ་གདེང་སྤོབས་ཟེར་མཁན་མེད། ཨ་ནི་སྤྱི་བཏང་གི་ང་འདི་ལོ་རྩེད་མོའི་འགྲེལ་བརྗོད་རང་གི་རྣམ་པའི་ཐོག་ནས་དགོས་འདུན་བཏོན་པ་ནང་བཞིན་སོ་སོ་གི་ཅིག་འབད་བརྩོན་འདྲ་བོ་ཞིག་ཐོག་མའི་འབད་བརྩོན་འདྲ་བོ་ཅིག་ལགས་སོ། འདི་འདྲའི་འདྲ་བོ་ཅིག་ཆགས་འདུག་ལགས་སོ། ད་ཡིན་པ་ཡིན་ནའི་ལས་ངེད་ཀྱི་རྩེད་མོ་ད་བརྒྱུད་རིམ་ཆ་ཚང་ཅིག་བལྟས་པའི་གི་ཐོག་ནས་ད་ལྟ་དེ་རྩེད་འགྲན་མཐའ་མའི་གི་རྟིང་རྩོད་ལ་ཡ་ཕེབས་བསྡད་མཁན་གྱི་ད་རུ་ཁག་གཉིས་ཀྱི་སྐུ་ཚབ་ཕེབས་བསྡད་འདུག་ཨ་ནི་འདི་གི་གོ་སྐབས་འདི་བརྒྱུད་བྱས་ནས་ང་ག་རེ་ཞུ་སྙིང་བྲོ་གི་འདུག་ཞུས་པ་ཡིན། རྩེད་མོ་འགོ་ནས་འགོ་བཙུགས་ནས་བྱས་ནས་གོ་སྒྲིག་ཞུ་མཁན་གྱི་ངོས་ནས་ཡིན་ནའི་རེད། རྩེད་མོ་རྩེ་མཁན་ཚོའི་གི་ངོས་ནས་ཡིན་ནའི་རེད། ད་སྔར་དང་མ་འདྲ་བའི་གི་བཟང་སྤྱོད་དང་ལྡན་པ། མཐུན་ལམ་དང་ལྡན་པ། རྩེད་མོའི་གི་ཅིག་གི་རྩེད་མོ་རྩེ་མཁན་རྩེད་འགྲན་པ་ཚོ་ལ་ཡིན་ན་ཡང་རྩེད་འགྲན་པ་ཟེར་དུས་ག་ལ་ཡ་ཐང་སྒང་ལ་སླེབས་ཚར་བའི་རྗེས་ལ་རྩེད་མོ་རྩེ་ཡས་ཀྱི་ནུས་པ་ཡོད་རེད། རྩེད་མོ་རྩེ་ཡས་ཀྱི་སྒྱུ་རྩལ་ཡོད་རེད། རྩེད་མོ་རྩེ་ཡས་ཀྱི་ཆོད་སེམས་ཡོད་རེད། རྩེད་མོ་རྩེ་ཡས་ཀྱི་ཁོ་རང་ཚོ་ལ་ཡང་ང་ཚོ་ལྟད་མོ་ལྟ་བསྡད་མཁན་དང་འདྲ་གི་མ་རེད། ཁོ་ཚོ་ལ་དམིགས་བསལ་གྱི་ཁྱད་ཆོས་མང་པོ་ཡོད་རེད། དེ་འདྲའི་ཡོད་པའི་རྣམ་པ་དེ་གའི་གསལ་སྟོན་གྱི་ཐོག་ནས་འདི་ལོ་མིག་དཔེ་བཟང་པོ་གཅིག་དང་སྤྱི་ཚོགས་ཡོངས་ལ་ཡང་གཞོན་སྐྱེས་ལོ་ཆུང་ཆུང་མང་པོ་ལ་གོ་སྐབས་སྤྲད་ཡ་རེད། ཐང་དཀྱིལ་མ་ལ་ཡང་རྨས་པ་དང་བརྡབས་པ་དང་རིལ་བ་བྱུང་བ་ཡིན་ན་ལག་པ་བཏང་བྱས་ནས་གཅིག་གིས་གཅིག་ལ་བོད་རིགས་སྤུན་ཟླའི་ཤ་ཁྲག་གཅིག་པའི་གི་འདུ་ཤེས་ཐོག་ནས་སྒྲིག་ཆས་ཀྱི་ཚོན་ཁྲ་ཙམ་གྱི་ཁྱད་པར་མ་གཏོགས་ཁྱད་པར་ཞིག་མི་ཡོང་མ་རེད། དེ་འདྲའི་ལག་པ་བཏང་བྱས་ནས་གཅིག་གིས་གཅིག་ལ་གཅིག་གི་མཐུན་སྒྲིལ་གྱི་རྣམ་པ་དང་ཧང་སངས་ང་རང་འདྲ་བོ་ཡིན་ན་དགའ་བོ་ཞེ་པོ་བྱུང་སོང་། རྗེས་སུ་ཡི་རང་མང་པོ་ཞུས་པ་ཡིན། མིག་དཔེ་བཟང་པོ་ཅིག་རྒྱལ་ཡུམ་ཆེན་མོ་གི་དྲན་རྟེན་དེ་ད་ལྟ་གོང་དུ་རྣམ་པ་ཚོས་དྲི་བ་བཏང་པ་ནང་བཞིན་རེད། རྒྱལ་ཡུམ་ཆེན་མོ་ཞུ་འདི་སྐྱབས་མགོན་རིན་པོ་ཆེ་གི་ཡུམ་རེད། སྐྱབས་མགོན་རིན་པོ་ཆེ་ང་རང་ཚོ་བོད་མི་རིགས་འདི་ལ་བཀའ་དྲིན་ག་ཚོད་ཅིག་ཡིན་དང་མིན་ངས་དེ་ནི་བཤད་ཤེས་ཀྱི་མ་རེད་ལ། རྣམ་པ་ཚོས་ད་ཅིག་གི་གྲོང་པའི་ནང་ལ་ཡང་ད་ཚུད་ཐུབ་མདོག་ཁ་པོ་མ་རེད། དེ་འདྲའི་གི་སྐྱབས་མགོན་རིན་པོ་ཆེ་གི་དེ་འདྲའི་གི་སྐུ་དྲིན་དང་ད་མཛད་འཕྲིན་འདི་གས་ལ་ང་ཚོས་རྗེས་དྲན་ཞུ་ཡ་དང་འདི་གི་ཡ་གཙོ་བོ་ཅིག་འདི་དང་ཕྱོགས་མཚུངས་ཀྱི་ཐོག་ནས་ད་སྐྱབས་མགོན་རིན་པོ་ཆེ་རྒྱལ་ཡུམ་དམ་པ་ཁོང་ལ་ཡ་ཨ་ནི་བཀའ་དྲིན་རྗེས་དྲན་གྱི་མཚོན་དོན་གྱི་ཐོག་ནས་ཨ་ནི་སྡིངས་ཆ་འདི་འདྲའི་ཅིག་ཆེན་པོ་ཅིག་བསྐྲུན་གནང་ཡོད་རེད། འདི་ཡ་སྡིངས་ཆ་འདི་ལོ་ཆུང་ཆུང་མ་རེད། སྡིངས་ཆ་གི་བརྒྱུད་རིམ་འདི་གས་འདི་ད་མི་ལོ་ཕལ་ཆེར་40། ད་ད་ལྟ་རྩེད་ཐེངས་27པ་སླེབས་བསྡད་ཡོད་རེད། དཔེ་མ་སྲིད་པའི་གི་ཡག་པོ་དང་དཔེ་མ་སྲིད་པའི་གི་ད་ཅིག་གི་སྡིངས་ཆ་ཡིན་ན་ཡང་སྡིངས་ཆའི་གི་གནས་ཚད་འདི་གས་ཡིན་པ་ཡིན་ན་རེད། གོ་སྐབས་འདི་གས་ཡིན་ན་རེད། གཞོན་སྐྱེས་ཚོས་ཆ་ཤས་བཞེས་སྟངས་ཀྱི་རྣམ་པའི་ཐོག་ནས་ཡིན་ན་རེད། མཐུན་ལམ་གྱི་ཐོག་ནས་ཡིན་ན་རེད། ཆ་ཚང་ཅིག་དཔེ་མ་སྲིད་པའི་གོ་སྒྲིག་པོ་དཔེ་མ་སྲིད་པའི་གི་ད་རྒྱལ་ཡུམ་ཆེན་མོ་ལ་དངོས་གནས་ཀྱི་བཀའ་དྲིན་རྗེས་དྲན་ཞུ་ཡ་གི་ད་ཅིག་གི་བརྒྱུད་རིམ་ལབ་ན་རེད། ད་སྡིངས་ཆ་ལབ་ན་རེད། ཐབས་ལམ་ལབ་ན་རེད། འདི་འདྲས་ཅིག་ཕུན་སུམ་ཚོགས་པོ་ཞེ་པོ་ཅིག་བྱུང་སོང་བསམ་པའི་གི་བློ་སྐྱེད་བྱུང་སོང་། ཨ་ནི་རུ་ཁག་གཉིས་ངོས་ནས་ཡིན་ན་ཡང་དཔེ་མ་སྲིད་པའི་ཡག་པོ་གནང་སོང་། ཧང་སང་ཡག་པོ་གནང་སོང་། རྗེས་སུ་ཡི་རང་རང་ཞུ་ཡ་ཡིན། རྩེད་མོ་ཕལ་ཆེར་རྩེད་ཐེངས་ལྔ་རེ་དྲུག་རེ་རྩེད་གནང་ཡོད་རེད། ད་ཧང་སང་ཡག་པོ་གནང་སོང་། དེ་མཚུངས་ཀྱི་རུ་ཁག་16་གི་ཆ་ཤས་བཞེས་གནང་ཡོད། རུ་ཁག་ཆ་ཚང་གི་ཧང་སང་ཡག་པོ་གནང་སོང་། ད་ཅི་མཐའ་མའི་བསྟན་འཛིན་ཆོས་བཟང་ལགས་དང་ཨ་ནི་ད་ལྟ་དེ་རྡོ་རྗེ་རྒྱལ་མཚན་ལགས་ཁྱེད་རང་གཉིས་པ་གཉིས་ཀྱིས་ད་ཅི་མཐའ་མའི་ད་ལྟ་ཅི་ད་དཀའ་རྙོག་འདྲ་པོ་ཅིག་འཕྲད་ཡོད་རེད། དེ་ལས་ཐབས་ལམ་འདྲ་པོ་ཅིག་དང་ད་འདི་གི་དཀའ་ངལ་འདི་ལ་བརྟེན་བཞིན་མ་ཅི་འབུད་རྒྱག་བཏང་དེ་མ་ཡིན་པ་མདུན་སྐྱོད་བྱེད་ཐུབ་ཡག་གི་ཐོག་ལ་དགོངས་པ་འདྲ་པོ་ཅིག་ག་རེ་བཞེས་ཀྱི་ཡོད། མཐའ་མའི་འདི་ཅིག་གསུང་རོགས་ཞིག་དང་། དང་པོ་བསྟན་འཛིན་ཆོས་བཟང་ལགས། ང་རང་འགྲོ་ན་2012་ནས་རྒྱལ་ཡུམ་ཆེན་མོ་རྩེས་ཡིན་ར། ད་འདིའི་གནས་ཚུལ་འདི་ཚར་དང་པོ་འགྲོ་བྱུང་ཟིན་ནས་དངོས་གནས་ལས་བློ་ཕམ་ཡོད། ད་སུ་ཡིན་ན་ར་ད་ཤིམ་ལ་མ་རེད། དོན་གྲུབ་གླིང་མ་རེད། ད་དེ་འདྲའི་ཆ་ནས་ང་ཚོ་བོད་སྤྱི་སེམས་འདི་གང་ལྟར་གོང་དུ་གསུངས་པ་ནང་བཞིན་ར་སྤྱི་སེམས་འདི་གོང་ས་མཆོག་གི་ཡུམ་གྱི་མཚན་ཡིན་པ་བརྩི་དགོས་ར། ཨ་ནི་བློ་ཕམ་པོ་ཞེ་པོ་ཅིག་ཡོད་ར། ཡིན་ནའི་ད་ཚར་ན་ཚར་ཟེར་རྩེད་མོ་ན་ཡོང་གི་རེད། ཡིན་ནའི་ད། སྔོན་མ་ད་གང་ལྟར་རྩིས་ཞིབ་ལྟར་ན་སྔོན་མ་འཁྲུག་པ་རྒྱག་ལ་སོགས་པ་ད་དེ་ཚོ་པུ་ར་ཡོད་མ་རེད། ཡིན་ནའི་རོ་ང་རང་སྒེར་གྱི་ག་རེ་དྲན་སོང་ན་རོ། ཤིམ་ལ་རུ་ཁག་གིས་ཝོག་ཨོ་ཝར་བྱས་ཏེ་ང་དཔེ་བློ་ཕམ་པོ་བྱུང་། ང་ཚོ་རྩེད་མོ་ནང་ལོགས་ལ་རོ། ཕྱི་རྒྱལ་ཁབ་ལ་ལྟ་ན་རེད། ད་ང་ཚོ་རྩེད་མོ་ལྟ་གོ་རོ། ང་ཚོ་མིག་དཔེ་ལྟ་ས་ད་རྩེད་མོ་ཡག་ག་ལྟ་ས་ཕྱི་རྒྱལ་ཁབ་གཉིས་ལ་ནང་ལོགས་ལ་པི་ལེ་ཡར་ཕར་ཚུར་འཁྲུག་པ་ཤོར་གོ་རེད། ཕར་ཚུར་ཡོང་གོ་རེད། ཧའི་ཨིན་ཊེན་སི་ཊི་གེམ་རེད། ཕུཊ་བོལ་རེད། དེ་རྩེད་མཁན་དེ་ཡག་ག་ཧ་གོ། ལྟ་མཁན་ནས་ལྷག་རྩེད་མཁན་ཧ་གོ་རོ། ལྟ་མཁན་ཨི་ཝེན་ཡིན་ན་ཕེན་ཡིན་ན་ཕར་ཚུར་རྩེད་རྒྱག་བྱེད་ཀྱི་རེད། ཡིན་ནའི་ཝོག་ཨོ་ཝར་བྱས་དེ་ད་དེ་ཨོབ་ཤན་དཔེ་ད་ག་ལ་བར་ད་ལཱསི་ཊི་ཨོབ་ཤན་འགྲོ་རེད། ད་དེ་ཕལ་ཆེར་ང་མཐོང་མྱོང་མེད། ཕྱི་རྒྱལ་ཁབ་ལ་བྱེད་མཁན་རོ། ཡིན་ནའི་དཔེ་ད་དེ་བློ་ཕམ་རོ་ཅིག་ཡོད། ཨ་ནི་ག་རེ་ལབ་ཡ་ལབ་ན་ད། གཞུང་མ་ནི་སྤྱི་སེམས་ལ་བརྩེ་དུང་རོ། ཕྲུ་གུ་ཆུང་བ་ཡིན་ན་སུ་ཡིན་ན་རོ། ད་ཨ་ན་བུ་དུ་ད་འཁྲུག་པ་བྱ་ད་དེ་ཚོ་པུ་ར་ད་ཡོད་པའི་མ་རེད། བྱུང་གི་མི་འདུག་ཡག་པོ་བུ་དུ་ལོ་ཁ་ཤས་ནས་ད་དེ་རོ་སྤྱི་སེམས་ནང་འཁྲུག་པ་ཡོང་གི་མི་འདུག་ཚ་སུ་པོ་ཡག་པོ་ཡོང་གི་འདུག་ཨ་ནི་ཚང་མ་ད་ཧ་ད་གར་བྱུང་བ་ན་འོ་དེ་གཞུང་མ་ལ་མ་བྱུང་ཡ་ད་འོ་དེ་ཨ་ནི་རྩེད་མོ་ཚ་སུ་པོ་ཡག་པོ་རྩེ། རྩེད་མོ་རྣམ་པ་ཡག་པོ་དེ་མཐུན་པོ་དང་འབྲེལ་བ་ཡག་པོ་བྱེད་རོ། ཨ་ནི་དེ་ནི་ལྷག་ནི་ཁྱེད་ཞུ་ཡ་མི་འདུག་ལགས་སོ་ལགས་སོ། ཐུགས་རྗེ་ཆེ། དེ་རྡོ་རྗེ་རྒྱལ་མཚན་ལགས་ཁྱེད་ཀྱི་མཐའ་མའི་ཅིག་རྩེད་མོ་འདི་གི་ད་དཀའ་ངལ་ཅིག་འཕྲད་པ་རེད། ཨ་ནི་དཀའ་ངལ་འདི་གི་ཡང་ཅིག་ཚང་མ་ཅིག་འུ་ཐུག་ཐབས་ཟད་འདྲ་པོ་དང་རེ་བ་ཟད་པ་འདྲ་པོ་ཅིག་མ་ཡིན་པ་ཅིག་མདུན་སྐྱོད་བྱེད་ཡག་གི་ཅིག་བཟང་ས་ལ་བརྟེན་ནས་དེ་འདྲའི་གི་ཐོག་ལ་ཁྱེད་ཀྱི་ཡང་ཅིག་མཐའ་མའི་དགོངས་ཚུལ་འདྲ་པོ་ཅིག་ག་རེ་འདུག་དེ་གསུང་རོགས་ཞེས། ད་མཐའ་མ་རུ་ག་ལབ་ཡོད་ལབ་ན་ད། ང་ཚོ་ད་ལྟ་སྤྱི་སེམས་ལ་གནས་སྟངས་ག་རེ་བྱུང་ན་རེད། ཡིན་ནའི་ད་ལྟ་ཅིག་དྲ་རྒྱ་ནང་དེ་བ་ལ་ནི་ཅིག་རྩེད་མོ་ནང་ལ་པོ་ལི་ཊིག་སི་ལས་འགྲོ་ཅིག་གནས་སྟངས་ཅིག་ཆགས་ཤག་འདི་སོང་ཙང་ད་ང་ཚོ་ཕྱོགས་གཉིས་ཀའི་ངོས་ནས་ད་ང་རང་ཚོ་ཕར་ཚུར་ རྩེད་མོ་ད་ནང་ལ་ཆབ་སྲིད་སྤྲད་དགོས་པ་འདྲ་བོ་ཅིག་ཡང་དེ་འདྲ་ཡོང་གི་འདུག་ཟེར། ཆབ་སྲིད་སྤྲད་པ་འདྲ་ཅིག་ཡོང་ཤག་འདི་སོང་ཙང་དེ་འདྲ་མ་ཡོང་ན་ཡག་པོ་འདུག་ཨ་ནི་དེ་མཉམ་དུ་ཅིག་ང་རང་ཚོ་ཊིམ་ཕར་ཚུར་ད་ཁོ་རང་ཚོ་སི་ཊེན་ཌི་ལེན་རེད། ང་ཚོ་སི་ཊེན་ཌི་ལེན་རེད། ཡིན་ནའི་ད་ཅིག་ཕེན་སི་དེ་ཚོ་ཕར་ཚུར་ཅིག་དེ་ཨི་ཤུ་དེ་ཆེན་པོ་མ་བཟོས་ན་ཡག་པོ་འདུག་བསམ་གི་འདུག་ར། འདི་མཉམ་དུ་ད་ང་ཚོ་གི་ཅིག་ད་ལྟ་གྲ་སྒྲིག་བྱེད་མཁན་ཨ་ནི་སྤོན་ཊ་མི་མང་དང་སྐུ་ངོ་དང་ཨ་ནི་ཚང་མ་ལ་ང་རང་ཚོ་ཐོག་ནས་ད་དངོས་གནས་ཁོ་ར་བློ་ཕམ་བསྡད་ཡོད། ག་ཅི་ན་ང་རང་ཚོ་གནས་སྟངས་ཨེ་འདྲ་ཅིག་བྱུང་ནས་ཕའི་ནལ་ཅིག་མ་བྱུང་དུས་ཡང་བློ་ཕམ་གྱི་ཡོད། འདི་སོང་ཙང་སྤོན་ཊ་མི་མང་གིས་དཀའ་ལས་རྒྱག་རྒྱུ་དེ་ལ་ང་རང་ཚོ་དགོངས་དག་ཞུ་ཡ་ཡིན། དེ་མཉམ་དུ་ཨ་ནི་ཅིཕ་གེ་སི་ཨ་ནི་རིན་པོ་ཆེ་ལ་ཕེབས་ཤག་འདི་ལ་ང་རང་ཚོ་དགོངས་དག་ཞུ་ཡ་ཡིན་རོ། ཨ་ནི་ད་གཙོ་བོ་དེ་ད་མ་འོངས་པ་ཨེ་འདྲའི་གནས་སྟངས་མ་ཡོང་བའི་ཆེད་དུ་ཨ་ནི་ཅིག་གཙོ་བོ་དེ་རེ་ཕ་རི་དེ་ཡག་པོ་ཅིག་བཞག་ཡ་དཔེ་གལ་ཆེན་པོ་རེད་ཤག་ད་རྩེད་མོ་དེ་བོད་པ་ང་རང་ཚོ་བོད་པ་ནང་ལོགས་ལ་རྩེད་མོ་ཕུཊ་བོལ་དེ་ཡག་རུ་ཡག་འགྲོ་དེ་རེ་ཕ་རི་དེ་རྦད་ཁོ་ར་མ་སི་ཊེན་ཌར་རྦད་ཁོ་ར་མ་ཁྱེར་སླེབས་ན་ཨ་ནི་རྩེད་མོ་དང་རེ་ཕ་རི་མཐུན་གྱི་ཡོང་མི་འདུག་ད་དེ་མཉམ་དུ་ང་ཚོ་ལ་ད་བི་ཌི་ཡོ་སྟོན་དགོས་རེད། དེང་སང་ཊི་བེཊ་ཊི་ཝི་ནང་སྟོན་དགོས་རེད། རི་པི་ལེ་སྟོན་དགོས་རེད། ཚང་མ་འདི་ཡོད་དུས་འདི་རང་ལ་རེ་ཕ་རི་གིས་ཡག་པོ་མ་བྱེད་དུས་འདི་ཚང་མ་མཐོང་དུས་འདི་གི་དཀའ་ངལ་འདི་མང་འགྲོ་གི་འདུག་ཡ། འོན་ཏེ་བྱས་ན་རེ་ཕ་རི་མ་འོངས་པ་ཡག་པོ་ཅིག་ཁྱེར་སླེབས་ཅིག་དཔེ་གལ་ཆེན་པོ་རེད་ཤག་འདི་ཞུ་ཡ་ཡིན། ཨ་ནི་འདི་མཉམ་དུ་ད་ང་རང་ཚོ་གི་ད་གྷ་རའུན་ཌི་ནས་ཐོན་ནས་ག་རེ་བྱས་ནས་ཐག་TNSA གི་ཐག་ག་རེ་ཆོད་ནས་འདི་ད་ཉན་རང་རེད། ཐག་ཆོད་རྒྱུ་འདི་ད་ག་རང་རེད། ཨ་ནི་ང་ཚོ་གི་ད་ག་རང་ཡིན། ཚང་མ་ལ་དགོངས་དག་ཞུ་ཡིན་ར། ང་ཚོ་འདི་བྱེད་རྒྱུ་འདི་ལ་ཨ་ནི་ད་ད་ག་རང་འགྲོ་བཞིན་ཡིན། ལགས་སོ། ཐུགས་རྗེ་ཆེ། དེ་རིང་ང་ཚོའི་དུས་ཚོད་རྐྱེན་པས་གཞུང་ས་འདི་ན་བཞག་དགོས་ཁེལ་སོང་། སྤྱིར་བཏང་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་སྤོལ་འགྲན་བསྡུར་ཐེངས་27་པ་དེ་སྤྱི་ཟླ་6་པའི་གི་ཚེས་11་ནས་ཚེས་20་བར་ལ་ཚོགས་ཡོད་རེད། ཨ་ནི་རྩེད་མོ་བ་རུ་ཁག་16་མཉམ་ཞུགས་བྱས་པ་དེ་འདྲ་བྱུང་འདུག་ དེ་རིང་ང་ཚོའི་ལས་རིམ་ནང་ཕེབས་པ་ད་ལྟ་དེ་སིམ་ལ་རུ་ཁག་གི་རུ་དཔོན་གཞོན་པ་རྡོ་རྗེ་རྒྱལ་མཚན་ལགས་དང་དོན་གྲུབ་གླིང་གི་རུ་ཁག་གི་རུ་དཔོན་བསྟན་འཛིན་ཆོས་བཟང་ལགས་རེད། ཨ་ནི་དེ་གི་རྩེད་འགྲན་འགྲེལ་བརྗོད་མཁན་རྒན་སྲི་ཆོས་ཚེ་འཕེལ་ལགས། རྣམ་པ་གསུམ་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན།